ཡ་ཇུ། ད་དེ་ནས་ལ་སྒྲོལ་བསམ་ཚུལ་ཅིག་ཤོད་དང་། ད་དེ་རིང་ཚིག་ཤོད་དེ་ཡ། དེ་རིང་ད་ག་ཟུག་དགུང་ལ་ཚུགས་ན་ག་ཟུག་ཞིག་ཚོར་བ་ཡོད་ཚུལ་ག་ལེ། ད་མ་ཡ་ལོ་ཟླ་8་དེ་ཟིན་ཡ་རྗེས་ལ་འདི་ང་ཚོ་སོང་ཚར། དེ་རིང་དཀོན་མཆོག་བདེན་པའི་སྐྱིད་པོ་ཞིག་ཡང་ལེ་ཕ་ལ། ང་ཡ་སང་ཀ་འཛོམས་ཆེ་སོང་མ་ནེ། མ་ནེ་ཨ་ཟུག་མེད་པ། འཆར་གཞི་མ་ནེ་མེད་པ་བཟོ་མ་བཟོ། ང་ཡ་སང་ཀ་2019འི་བར་ན་རིང་ཡ། ཡིན་ན་དཀོན་མཆོག་2019འི་བར་ན་ང་ཡ་སང་ཀ་ཡ་རེད། དེ་ནས་ང་ཡ་སང་ཀ་དང་ཁོང་ཕྱི་ལོགས་ནས་སླེབས་པ་སང་དེ་ནས་དེ་རིང་ཡོང་ཆེ་སེ། ང་ལ་ཡང་ཏེམ་ཚོད་ཚོད་མ་དེ་ནས་པ་ལན་པ་ལན་མ་ནེ་མེད་ཡ་ཆ་ཆེ་སོ་ཡི་པ། ཆེ་ན་ཚོ་ཞིག་ཡོད་ན་དེ་ཡི་པེན་བོང་དེ་ངོ་ཞིག་ཟེར། དེ་ནི་ཀ་ཡོང་དགོས་ཤེས་སང་ཁག་ཅན་འདུག་ཨ། ང་ཚོ་ཕྲུ་གུ་ནི། ཁོང་ངོམ་ཆར་བ་ལེ། ཁོང་ངོམ་ཆར་བ། ཡ། ད་ང་དེ་ཡ། ཡུ་ཙམ་ཞིག་ཉན་ན་ཤེར་ཤོ་ཅན་འོ་ཡ། ཤེར་ཤོ་ནི། དེ་ནི་ཤེར་ཤོ་སྤ་དེ་ནི་ང་དེ་ཡང་མི་མ་ལེབ་ཀ་ནི་ཡོད་ན་དེ་ན་རེས་སང་ཅན་འོ་ཡ། རེས་པོ་ང་དེ་ངས་ཨ་ཚོ་ན་ཨེ་ས་ཧེ་བོལ་ཏེ། ད་ངའི་སའི་ནི་ཐག་ཉེ་འདུག་ཡ། ཤེར་ཨོ་གོ་ན་ན། ཐག་ཉེ་འདུག་ལ་རོ་མི་འདུག་ས་ནས་ག་ཚོད་མི་ནིཊ་གྷན་ཊ་ཕེད་ཨ་ད་གྷན་ཊ་ཊེག་སི་ན། ཊེག་སི་ན། ཁྱི། ཨོ། ད་ང་ཚོས་རྟགས་ས་ཚིག་ཞིག་མ་འཁྲུལ་བ་ཁྱོང་ཟེར་ཨ་ཁ་ལ་ཕིང་ཚོང་ཁང་འདུག་ཟེར་སོང་ཟེར་ནས་རེད་ཡིན་མ་ཚུགས་པ་ད་ཁོ་ཁོ་རང་ནང་མི་ཡོང་ཟེར་གྱི་དོ། ང་མདུན་ལ་ལོག་ཟེར་མ་ནས་ཨི་ཀ་སུ་ཚོང་ཨ་ད་ཨི་ཀ་ལ་ཕིང་ཞིག་ཡ་ཆུ་ལེ། དེ་ནས་སྐྱིད་པོ་རག་ཚང་མ་ཡ་ལེ། སྐྱོ་ད་ཟ་དེ་རེ་ཞུན། ཊེམ་རིག་ཡོད་ན། མ་ངར་ཏིང་ཅེར་ཁུར་དེ་ཡོང་ཞིག་ཡ། ཏིང་ཅེར་ཞིག་ཁུར་དེ་ཡོང་ན་དེ་ནས་ཚེ་ཡིག་ཞིག་ཡང་ལ། འདུག་ཡིན་བསམ་ནང་དེ་ནས་ཁྲིག་དོ་དེ་མ་ནི་ཀ་པང་ལོམ་པ་སོང་པ་སུ་མོ་ཡོང་ཟེར་སོང་། དེ་ནས་ཚང་མ་ལ་ཇུ་ལེ། ནང་མི་ཚང་མ་གར་གྱི་བེ་ཇི་ཁུར་ཏེ་དེ་ནས་ཚང་མ་ཡི་ཀ། སྐྱིད་སྐྱིད་ཟ་ད་སྐྱོད་དེ་འདུག་ཡར་སྐྱིད་ལ་མ་ནས་བེས་ཇ་ག་ཅིག་མཐོང་། ཇ་ག་འོ་ཡ་ལེ་ངེད་ཅག་ཚང་མ། མ་ནས་བདེན་པས། ཡ་དེ་ནས་ཅི་ནོག་ད་མང་པོ་ཞིག་ཁུར་དུས་ཚོད་དུ་ཁྱེད་ཅག་ཡིན་ན་མང་པོ་ད། ང་ཅག་ཡོད་རེད་འདི་ཅི་ཤོད། ཐལ་མོ་སྟོང་པ་ཀོ་རེ་སྟོང་པ་ཏ་ཡི་བཟོ་ས་ད་ནི་ལག་མ། ཨ་ཆ། ཡ། དེ་ནི་སྐལ་བཟང་ཨེ་ཀོར་ཅིན་ཏེ་བོ། ཀོར་ཅིན་ཏེ་བོ་ནང་ཀ། ད་ངས་ཚིག་ཐེན་ཐེན། ཁོ་རང་སྐལ་བཟང་ས་ནི་ཁོ་ཀོར་ཅི་ད་ར། དེ་ཨ་ཅག་ཧ། ཁོ་འཇོག་སྐལ་བཟང་ང་ཐུག་ནི་གོ་དོ་དེ་ཅི་རི་ཡ་པད་མ་ཤན་ཏེ་གེ་བ་རི་ས་དེ་ཡ། ད་ཅི་མི་གུ་ནི་ཡ་ལེ་བཟོ། སོ་སྟེ་ནང་སྐྱིད་པོ་ཆུ་ཟིག་ཟིག་དེ་ནས་དམིགས་བསལ་ལས་ད་ཞུ་ཅེས་ཤིག་ཅང་མི་རག་ད་ཡི་ག་ངས་བསམ་བརྙན་ཐུང་ཆུང་ཆུང་ལེན་ཏེ་བོར་ཡིན་བསམ་ཡ་ལེ། དེ་ནས་ཡང་དེ་ག་རྒྱུ་ཤ་རོགས་པ། ངའི་མཛའ་བོ་ནང་མང་པོ་ཞིག་ད་དེ་རིང་ངོ་ན་ཁོང་གྲོགས་པོ་ནང་ཡ་ལེ། ང་ཡོང་ཅེས་ཡ་ཟུག་ཡོད་ན་ཡང་དག་ས་དྲན་མི་རུག་པན་དེ་སོང་པ། དེ་རིང་ངས་དེ་ཡང་བི་ཌིའོ་བཅོས་ཏེ་ཡིན་ཁོང་ངོ་ན་པ་ད་ཆ་ཅེས་ཟེར་པས། དེ་ནས་ཡོང་དགོས་ཤེས་ཤིག་གི་དེ་འདུག་བསམ་སྟེ། འོ་དེ་འོ་ཡ་ལེ་དེ་ནས་བརྙན་ཐུང་ལེན་ནས་ནི། ང་ཚོ་ད་ཚིག་ཞིག་ཕིང་ཆུ་བཟང་པོ་རེད་ཡ་ལེ་ད། ལོ་རིང་གཉིས་ཐལ་གྱི་ཤ་ཆོད། ཊེམ་ཙམ་ཆ་རུག་ལོ། གསུམ། ཙམ་ཆ། གསུམ་ཆ་ནས་ཧྲ། ཨོ། འོ་རེ་གསུམ་ཆ་ཡོད། བིང་ཆ་ཡང་ཚིག་སྒོར་བ་ལ། ཚིག་ཞིག་ང་ལྟོ་བ་བིང་ཟེར་ན། ཨི་ག་ག་རི་11་ཞིག་ག་ལེབ་ཆེ་སོ་ཆེ་ན། ཡ་ཚེ་ར་ཐེམ་ཐེམ་ཀྱག་ཉི་མ་རིང་དུ་སོང་སེ་མ་ན། འདི་ཞག་ཉི་མ་ཁ་ཅིག་དང་ག་འདྲ་ཅིག་རྒྱུ་ར། ཁྱོད་རང་མིག་ཕ་ལ། ཨི་ར་ཡང་ཨོ་ཏུ་སུ་ཀྱག་ད་ཡང་། ས་ནས་ག་རི་9་ཆུ་ཟུག་པ་ལ་ཉིམ་ཆུ་མ་རུ། अभी जून जुलाई में मस्त होगा। ཇུན་ཇུ་ལའི་ཡོང་ན་ཉི་མ་རིང་མོ་ཆེ། ཙམ་ཞིག་མི་ནོག་ད་ལྟོ་སང་། མི་ཙམ་ཞིག་འདུག་ཡིན་ལ་གཟིགས་སེ། མི། ཏོག་གུ་རུ་ཚི་ཤོད་ཡང་ག་ཚོགས་ཚར།